ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། པད་མ་དང་ལྷ་མོའི་ཐབ་ཚང་ནས། ཨ་ནི་ད་ཡུན་རིང་པོ་ཅིག་རྗེས་ལ་ཡ་ཨ་ནི་དེ་འདྲ་ཞིག་བརྙན་ཐུང་བཟོ་ཡ་གི་ཨ་ནི་གོ་སྐབས་འདྲ་བོ་ཅིག་རག་སོང་། ཨ་ནི་ད་རིང་ད་དེ་ལ་ཡ་དཔྱིད་ཀའི་གི་གནམ་གཤིས་དང་ཡ་སི་པི་རིང་སི་ཛིན་འདི་དང་སྟབས་བསྟུན་ནས་ཨ་ནི་དེ་རིང་ཌེ་ཛར་ཊི་ད་དུམ་མདེའུ། ཨ་ནི་དུམ་མདེའུ་ཁ་ལག་ཞིམ་པོ། ཨ་ནི་གནམ་གཤིས་ད་ལྟའི་དཔྱིད་ཀའི་གནམ་གཤིས་དང་ཨ་ནི་དབྱར་ཁ་མ་སླེབས་པའི་གནམ་གཤིས་འདི་ལ་དཔག་པའི་གི་ཨ་ནི་ཁ་ལག་ཞིམ་པོ། ཨ་ནི་དུམ་མདེའུ་བྱས་འདི་ལ་དཔག་པའི་གི་འདི་ལ་ཡ་ཌེ་ཛར་ཊི་བཟོ་ཡ་གི་དེ་ལ་གྲ་སྒྲིག་བྱས་ནས་བཞག་ཡོད། མངར་མོ་བྱས། ཨ་ནི་དེ་དེ་རིང་དམིགས་བསལ་དེ་ད་སི་ཛིན་དེ་ལ་ཡ་ངས་ད་ལྟ་དེ་ཨ་ནི་ཚང་མས་མཁྱེན་གསལ་རེད། དེ་སི་ཊོ་བེ་རི་རེད། ཨ་ནི་དེ་སི་ཊོ་བེ་རི་འདི། སི་ཊོ་བེ་རི་འདི་ཨ་ནི་ད་དཔྱིད་ཀ་དཀྱིལ་མ་དང་ཨ་ནི་དབྱར་ཁ་མ་སླེབས་ཀྱི་ཨ་ནི་ཤིང་ཏོག་ད་ཤིང་ཏོག་འདི་ད་ད་ལྟ་འོ་འདི་གི་གནམ་གཤིས་ཀྱི་ཡོད་ནས་མེད་ནས་འདི་འདི་རེད། དེ་ལ་ཡ་དེ་རིང་ངས་དམིགས་བསལ་འདི་གི་སི་ཊོ་བེ་རི་གི་ཨ་ནི་མངར་མོ་གཅིག་བཟོ་ཡ་ཡིན། འདི་བཟོ་ཡ་ལ་ཡ་དང་པོ་ཅ་ལག་དེ་ངས་ཁ་ཤས་ཤིག་དེ་གྲ་སྒྲིག་བྱས་ནས་བཞག་ཡོད། འདི་ད་ལྟ་རྗེས་ལ་ཡ་ངེད་ཀྱི་ཚོང་ཁང་ནང་ལ་འགྲོ་བྱས་ནི་ཉོ་རྒྱུ་དེ་ཁྱེད་རང་ཚོ་མུ་མཐུད་ནས་བརྙན་ཐུང་འདི་གཟིགས་རོགས་བྱེད། ད་ལྟ། འོ་ཡ། ཨ་ནི་ངས་ད་ད་ལྟ་ཁྱེད་རང་ཚོ་ལ་ཡ་སི་ཊོ་བེ་རི་དང་ཨ་ནི་འདི་ཉོ་ས་དེ་ངས་ཚོང་ཁང་འདི་ལ་ཡ་དང་པོ་ཚུགས་ཟེར་ཡ་འགྲོ་གི་ཡིན། ཨ་ནི་ཕར་མཇལ་ཆོག་འོ་ཡ། དེ་ཨ་ནི་འདི་ཨེ་བེ་རི་དེ་སི་ཊོ་བེ་རི་དེ་ལ་ཡ་སྒོར་མོ་འོ་གསུམ་དུ་པེ་སེ་20་རེད་ཤག་འོ་འདི་ག་ནས་རེད་ལབ་ན། སི་པེན་ག་ཅི་རེད་ཤག་འོ་འདི་ཡག་པོ་ཡོད་རེད། སི་ཊོ་བེ་རི་འདི་ད་ལྟ་ཕ་གིར་སྒོར་མོ་3་ཚར་ཟེར་འདུག་ཨ་ནི་གལ་སྲིད་སོ་སོ་ཡང་འདི་ཡང་མི་གྲོས་དང་ཡང་ལི་ཌལ་འདི་བར་འགྲོ་བ་ཡིན་ན་སྒོར་མོ་2་དང་ཚར་ལ་རག་གི་རེད། འདི་ལ་ཡང་ཀི་རིམ་འདུག་འདི་ལ་ཀི་རིམ་སྣ་ཁ་འདྲ་མི་འདྲ་འདུག་སྒོར་མོ་4་བྱས་པ་འདུག་སྒོར་མོ་4་དང་པེ་ཤ་70་བྱས་པ་འདུག་འདི་འདི་ཡག་པོ་འདུག་ཝིབ་ཀི་རིམ་འདི་སོ་སོ་ལག་པ་གི་འདི་ཞིག་ཡོད་ད། ཀི་རིམ་བཟོ་རྒྱུ་རེད་ཤག་འདི་ཡག་ཐག་ཆོད་འདུག་དེ་ལ་རེད་ལ་འདི་སི་ཛིན་ག་ཅི་སི་ཊོ་བེ་རི་གི་སི་ཛིན་ཡིན་པའི་བླུག་ཡ་རེད་དོ། འོ་ཡ། འདི་ཚང་མ་དེ་ཨའི་སི་ཀི་རིམ་རེད་ཤག་ད་ལྟ་དཔེ་བཞག་ན་འདི་འདུག་འོ་དེ། འདི་རེད་ཤག་དེ་ཨའི་སི་ཀི་རིམ་དང་སི་ཊོ་བེ་རི། འདི་ཨའི་སི་ཀི་རིམ་དེ་ཝ་ནིལ་དེ་ཡག་པོ་ཡོད་རེད། དེ་ཝ་ནིལ་དེ་ཨ་ནི་སི་ཊོ་བེ་རི་མཉམ་དུ་ལ་ཨ་ནི་དཔེ་མཐུན་གི་རེད། འདི་འདྲའི་ཊའིབ་དུ་ཞིག་ཡོད་ཤག་གི། ཨ་ནི་ཡང་བསྐྱར་ག་རེ་ཞུ་ཡ་ཡིན་ལབ་ན་ད་ལྟ་དེ་ག་ནང་བཞིན་ད་ལྟ་ད་སི་ཊོ་བེ་རི། སི་ཊོ་བེ་རི་ལབ་ན་ད་ཧ་ལམ་མི་ཚང་བོད་པ་ཚང་མ་གིས་མཁྱེན་གྱི་ཡོད་ཀྱི་རེད། སི་ཊོ་བེ་རི་ལབ་པ་ཡིན་ན་བོད་པའི་ཐོག་ནས་འདི་མིང་ལ་ཡ་ག་རེ་ཞུ་གི་ཡོད་མེད་འདི་ཨ་ནི་ཚང་མས་མཁྱེན་གསལ་ཡིན་གྱི་རེད། ཨ་ནི་གལ་སྲིད་འདི་མཁྱེན་གྱི་མེད་ན་ཨ་ནི་ངེད་ཀྱི་བརྙན་ཐུང་མཐའ་མ་དེ་ལ་ཡ་འདི་གི་མིང་ལ་ཡ་བོད་པའི་ཐོག་ནས་ཨ་ནི་ག་རེ་ཞུ་གི་ཡོད་མེད་དེ་ངས་ཁྱེད་རང་ཚོ་ལ་ཡ་འདི་བྱས་ནས་བཤད་ཀྱི་ཡིན། འདི་མཉམ་དུ་ཡ་ད་རིང་དེ་སྟབས་བསྟུན་ནས་ངས་དེ་ལ་ཡ་ད་སི་ཊོ་བེ་རི་ཡ་སི་ཊོ་བེ་རི་ཁོ་རང་གི་ཨ་ནི་ཨའི་སི་ཀི་རིམ་ཅིག་དེ་ལ་ཉོས་བཞག་ཡོད། འདི་མཉམ་དུ་ལ་ཀི་རིམ་ཅིག་ཀི་རིམ་ཅིག་ཉོས་བཞག་ཡོད། ཨ་ནི་དེ་ལ་ཡ་ཨ་ནི་སོ་སི་སི་ཊོ་བེ་རི་ཁོ་རང་གི་སོ་སི་ཅིག་དེ་ལ་ཉོས་བཞག་ཡོད། ཨ་ནི་གལ་སྲིད་སོ་སི་དུ་དཔེ་བཞག་པ་ཡིན་ན་ཁྱེད་རང་ཚོས་སོ་སི་འདི་ཉོ་འདི་ཡང་གོང་དང་འདི་གི་སོ་སོ་ཉོ་ཡ་གི་འདི་མེད་པ་ཡིན་ན་འདི་མཉམ་འདི་འདྲ་བོ་ཡང་དུམ་མདེའུ་བྱས་བྱེ་མ་ཀ་ར་དང་ཆུ་ཏིས་བླུགས་པ་ཡིན་ན་འདི་གི་མངར་མོ་བྲོ་བ་གཅིག་པ་འདྲ་བོ་སླེབས་ཀྱི་རེད། ཀི་རིམ་འདི་དཔེ་བཞག་པ་ཡིན་ན་ཀི་རིམ་འདི་ད་ངས་ངེད་ཀྱི་བརྙན་ཐུང་དེ་ལ་ཡ་ཀི་རིམ་འདི་ཚོ་ཚང་མ་ཕི་རེ་ཤི་ག་འདྲ་བཟོ་དགོས་ཡོད་མེད་དེ་ངས་ཚང་མ་བཟོས་བཞག་ཡོད། ཨ་ནི་ཨའི་སི་ཀི་རིམ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་གལ་ཏེ་ངས་ཨའི་སི་ཀི་རིམ་འདི་སྔོན་མ་བརྙན་ཐུང་ཅིག་ནང་ལ་བཟོས་བཞག་ཡོད། འདི་ཨ་ནི་ཚང་མ་གཅིག་པ་རེད། ཕི་རེ་ཤི་བཟོས་སྟངས་དང་ཨ་ནི་གལ་སྲིད་ཚོང་ཁང་ནས་ཉོས་པ་ཡིན་ན་དེ་ལ་ཡ་སྒོར་མོ་ད་ཚོང་ཁང་ག་བ་ག་ས་ཉོས་པ་ཡིན་ན་གལ་ཏེ་ཚོང་ཁང་ཡག་ཤོས་ནས་བྱས་འབྲིང་འབྲིང་བར་དུ་ཉོས་པ་ཡིན་ན་སྒོར་མོ་5་དང་7་གྱི་བར་ལ་སླེབས་ཀྱི་རེད། ཨ་ནི་སི་ཊོ་བེ་རི་འདི་དཔེ་བཞག་པ་ཡིན་ན་སྒོར་མོ་ད་ད་ལྟ་སི་ཛིན་འདི་ཡིན་དུས་ག་ནས་ད་དེ་ལ་ཡ་སུད་སི་ཁོ་རང་གི་ལུང་པ་ལ་ཡ་བཏབ་བྱས་ནས་དེ་བྱེད་རྒྱུ་ཡིན་ན་སྒོར་མོ་5་6་ལེན་གྱི་རེད། དེ་འདྲ་ཅིག་ལ། ཨ་ནི་གལ་སྲིད་ཡང་བི་ཨོ་ཡིན་པ་ཁ་ཤས་ལ། ད་གལ་སྲིད་སུད་སི་ཁོ་རང་ཡིན་པ་བྱས་བི་ཨོ་མེད་ན་སྒོར་མོ་4་ཙམ་ལེན་གྱི་རེད། ཨ་ནི་དེ་མེད་པ་ཡང་ཁྱིམ་མཚེས་རྒྱལ་ཁབ་ཀྱི་ལུང་པ་དཔེ་བཞག་ན་ཨི་ཊ་ལི་དང་སི་པེན་དང་ཌོ་ཆི་ལན་འཇར་མ་ནི་ངོས་ནས་ཡིན་པ་ཡིན་ན་སྒོར་མོ་2་དང་3་གྱི་བར་ལ་ཨ་ནི་ཉོས་ན་འགྲིག་གི་རེད། དེ་འདྲ་ཡིན་དུས་ག་ནས་ད་ངས་མུ་མཐུད་ནས་འདི་མངར་མོ་འདི་ངས་མུ་མཐུད་ནས་ངས་དེ་འདྲ་བཞིན་བཟོ་གི་ཡིན། ཚང་མ་ལ་ཡང་སྤྲོ་བོ་ཡོང་བའི་གི་རེ་བ་ཞུ་གི་ཡོད། ད་དང་པོ་གལ་ཆེ་ཤོས་དེ་ག་རེ་ལབ་ན་འདི་སི་ སི་ཊོ་བེ་རི་དེ་ཡིན་གཅིག་མིན་གཅིག་མ་བཟོས་སྔོན་ནས་སོ་སོ་ཆབ་ཤེས་ཤིག་བཏང་ན་གཙང་མ་ཅིག་བཀྲུ་ཡ་དེ་གལ་ཆེན་པོ་རེད། ཨ་ནི་ངེད་ཀྱི་དེ་ལ་ཡ་དང་པོ་དེ་ཁ་ཕྱེ་ནས་ད་ལྟ་བཀྲུས་ཚར་རྒྱུ་ཞིག་དེ་ལ་བཞག་ཡོད། འདི་ཡིན་དུས་ག་ནས་ཨ་ནི་གལ་དང་པོ་དེ་ག་རེ་བྱེད་དགོས་ལབ་ན་སོ་སོ་བྱུང་ན། འདི་པ་འདི་ཤིང་སྡོང་པོ་ཆུང་ཆུང་འདི་ལབ་དེ་དེ་ཚོ་ཤུགས་ཆེན་པོ་ཕར་མ་འགྲོ་བྱས་ཆུང་ཆུང་ཅིག་པགས་པ་འདི་འདྲ་བཤུས་པ་ཡིན་ན་ཨ་ནི་ལས་སླ་བོ་ཡོད་རེད། བྱས། འདི་སོ་སོ་གི་དེ་འདྲ་བྱས་ནས་གཏུབ་པ་ཡིན་ནའི་འགྲིག་གོ། སོ་སོ་དེ་འདྲ་ཞིག་གཏུབ། ཡང་འདི་གཏུབ་བདེ་བོ་མེད་ན་འདི་ལ་ཡ་བཞག་ལ་འདུག་བྱས། འདུག་བཞིན་གཏུབ་ནའི་འགྲིག་གོ་རེད། འདི་མཉམ་དུ་ལ་ཡ་ད་ལྟ་འདི་ནང་ལོགས་ལ་ཡ་འདི་ད་ལྟ་སོ་སི་འདི་བླུགས་བཞག་དཀྲུག་དཀྲུག་ཞིག་བཏང་། སོ་སི་དེ་ཏིས་བླུགས་ན་ཁོ་བྲོ་བ་མངར་མོ་གི་བྲོ་བ་སླེབས་ཀྱི་རེད་བ། སོ་སོ་འདུག་བཞིན་དཀྲུག་དཀྲུག་ཞིག་བཏང་བཞག་ན། ལས་སླ་པོ་ཡོད་རེད། འདི་ངས་འདི་དཀྲུག་དཀྲུག་བཏང་ཚར་བའི་རྗེས་ལ་ཡ་འདི་སྣོད་སྐྱོ་སོ་སོ་ཟ་ཡ་གི་ཀའི་འདྲ་ཞིག་བླུགས། འདི་ནང་ལོགས་ལ་ཡ་འདུག་བྱས་ནས། འདི་ནང་བླུགས། འདི་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་འདི་ད་ལྟ་ཨའི་སི་ཀྲིམ་འདི། ཨའི་སི་ཀྲིམ་འདི་འདི་ནང་བླུགས། ཨ་ནི་ཨའི་སི་ཀྲིམ་འདི་སོ་སོ་འདུག་བྱས་ནས། སོ་སོ་གི་ཡང་ཆེ་ཆུང་ལ་དཔག་པ་ཡིན་འདྲ་བྱས་ནས་ག་ཚོད་འདོད་པ་ཡོད་ཀྱི་ཟ་བྱས་ན་བླུགས་བྱས་ན་འགྲིག་གི་རེད། འདི་རྗེས་ལ་ཡ་ད་ལྟ་འདི་ཀྲིམ་འདི་རེད། ཀྲིམ་དེ་སོ་སོ་འདུག་བྱས་ན་འདི་ཁ་མ་ཕྱེ་ནས་ཡིན་གཅིག་མིན་གཅིག་ཤེག་དེ་ཡག་པོ་ཅིག་བྱེད། འདུག་བྱས་འདུག་བྱས་ནས། ཨ་ནི་མིག་དེ་དུམ་བདེ་བོ་བྱས། ཨ་ནི་དེ་བཟོས་ཚར་བ་ཡིན། དེ་ལ་ཡ་ད་ལྟ་གལ་ཆེ་ཤོས་དེ་ག་ཅིག་གི་ལ་ངེད་ཀྱིས་ད་ལྟ་དེ་ཕྱི་ལོགས་ལ་ཡ་ཨ་ནི་རྩྭ་སྨན་མང་པོ་ཞིག་བཏབ་ཡོད། དེ་མཉམ་དུ་ལ་ཡ་སོ་སོ་ཡང་གལ་སྲིད་ཌེ་ཀོ་རེ་ཤན་བྱེད་ཡ་འདྲ་བོ་ཡིན་ན། འདི་ནས་དཔེ་བཤད་ན་ང་དེ་འདྲ་བོ་ཤར་བ་ཡིན་ན་ངས་དེ་ལ་ཡ། དེ་ལ་ངས་མིན་ཊི། ངས་དེ་ལ་ཡ་མིན་ཊི། མིན་ཊི་ལེན་བཞག་ཡོད། མིན་ཊི་དང་འདྲ་མི་འདྲ་བཏབ་བཞག་ཡོད། དེ་སོ་སོ་རྩྭ་སྨན་འདི་འདྲ་ཞིག་མིན་ཊི་རྩྭ་སྨན་དེ་ཚོ་མངར་མོ་རིགས་ལ་མིན་ཊི་དགའ་བོ་རེད། ཡིན་གཅིག་མིན་གཅིག་གཙང་མ་བྱས་ནས་ཆབ་ཤོག་ཞིག་བཏང་། དེ་ལ་ངས་ཆུ་ཅིག་བསྡད་བཞག་ཡོད། འདི་བཏང་ཚར་བའི་རྗེས་ལ་ནི་སོ་སོ་དེ་འདུག་བྱས་ནས་བསྒྲིགས་བཞག་ན། དེ་ནི་དཔྱིད་ཀ་དང་ད་དབྱར་ཁ་གི་དཀྱིལ་མ་གི་ཡ་ད་གནམ་གཤིས་ཀྱི་ནི་ད་ཌེ་ཟར་ཊི་ལབ་དགོས་ར། མངར་མོ་མངར་ཆ་དེ་བཟོས་ཚར་བ་ཡིན། ཨ་ནི་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་སི་ཊོ་བེ་རི་འདི་ང་ཚོ་བོད་སྐད་ཐོག་ནས་ཡ་ད་ཤིང་ཏོག་འདི་མིང་ལ་ཡ་ལུམ་འབྲས་དམར་པོ་ཟེར་ལབ་ཞུ་གི་འདུག་ཨ་ནི་ལུམ་འབྲས་དམར་པོ་ཤིང་ཏོག་བྱས། ཨ་ནི་ལུམ་འབྲས་དམར་པོའི་གི་ཨའི་སི་ཀྲིམ་བྱས། ཨ་ནི་ལུམ་འབྲས་དམར་པོའི་གི་སོ་སི། ཨ་ནི་ཚང་མ་ཡ་སྤྲད་ནས་ངས་ཀྱི་དེ་ལ་ཡ་བཟོས་ཚར་བ་ཡིན། ཨ་ནི་ཚང་མ་ལ་ཡ་སྤྲོ་བོ་ཡོང་ཡ་གི་རེ་བ་ཡོད། ཁྱེད་རང་ཚོ་དེ་འདྲའི་སོ་སོ་ནང་ལ་ཡ་མགྲོན་པ་འདྲ་བོ་དང་དེ་འདྲའི་སླེབས་དུས་ག་ནས་ཨ་ནི་དེ་འདྲའི་མངར་མོ་བཟོ་ཡ་གི་དེ་འདྲའི་འཆར་གཞི་འདྲ་བོ་དང་དེ་འདྲའི་ཡང་དུས་ཚོད་ཡུན་རིང་པོ་མ་འགོར་བའི་གི་དེ་འདྲའི་གི་བཟོ་དགོས་ཡོད་ན་འདི་དུམ་བདེ་བོ་རེད། ཡིན་གཅིག་མིན་གཅིག་སོ་སོ་ཨའི་སི་ཀྲིམ་དང་དེ་འདྲ་མེད་པ་ནི་འགྲིག་གོ། འདི་གཏུབ། སོ་སོ་འཕྲོད་བསྟེན་ལ་ཡང་ལྟ་གི་ཡོད་ན་བྱེ་མ་ག་ར་དེ་ཚོ་མ་བླུགས་བྱས་གཏུབ་ནས་ཨ་ནི་སོ་སོ་སྦྲང་རྩི་མཉམ་དུ་ལ་ཡ་སྦྲང་རྩི་ཏིས་བླུགས། དཀྲུག་དཀྲུག་བཏང་ནས་ཟ་བ་ཡིན་ན་ཡང་གཟུགས་པོ་ལ་གནོད་ཡས་ཡོད་མ་རེད་བ། ཚང་མ་ལ་པད་མ་དང་ལྷ་མོའི་གི་ཐབ་ཚང་གི་ཨ་ནི་མུ་མཐུད་ནས་འདི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལ་ཡ་ཐུགས་རྗེ་ཆེ།